མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་རྒྱལ་སྲས་ཐོགས་མེད་བཟང་པོ་དཔལ་གྱི་རྣམ་ཐར་འདི་སྒྲོག་འདོན་མཛད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་133པ། སེམས་དཔའ་ཆེན་པོའི་དྲུང་དུ་ཚུལ་སྟོན་རིན་ཡིས་གསང་ཕུ་དང་གཞན་དུ་ཆོས་གསུངས་དུས་མེ་ཏོག་གི་ཆར་བབས་པ་ལས་ཀྱང་། ལྷ་ས་རུ་ཆོས་གསུངས་དུས་མེ་ཏོག་གི་ཆར་འབབ་འཕེལ་ཆེ་བ་འདུག་ཞེས་པའི་གནས་ཀྱི་ཁྱད་པར་ཡིན་ཆེ་གསུངས། དེ་ནས་ཡང་སི་ཏུ་ཞིང་རྒྱལ་བས་ཡར་ཀླུངས་སུ་གདན་དྲངས་ཏེ། ཏང་ཤི་དབང་ཕྱུག་གི་བང་ཁང་ནོར་དང་བཅས་པ་ཕུལ་ནས། བསམ་གཏན་གླིང་དུ་སི་ཏུ་བ་འཁོར་དང་བཅས་པས་ཞབས་ཏོག་རྒྱ་ཆེན་པོ་བསྒྲུབས་ཏེ། རྩེ་ཐང་བ་ལ་སོགས་པའི་དགེ་བའི་བཤེས་གཉེན་དུ་མ་དང་སྐྱེ་བོའི་ཚོགས་དཔག་ཏུ་མེད་པ་ལ་ཆོས་ཀྱི་འཁོར་ལོ་བསྐོར་ཞིང་། དེའི་དུས་སི་ཏུ་བ་ལ་སེམས་དཔའ་ཆེན་པོས། ངེད་ལ་དངོས་པོའི་འབུལ་བ་ཅི་ཡང་མི་དགོས། བཙུན་པ་རྣམས་ལ་ཁྲག་དམག་འུ་ལག་འགེལ་བ་འདི་བསྟན་པ་ལ་གནོད་པས་མི་མཛེས་པར་ཞུ་ཞེས་གྲག་གོ། དེ་ནས་གདན་ས་མཐིལ་དང་བསམ་ཡས་ལ་སོགས་པ་རྣམས་སུ་ཡང་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་བ་ལ་མེ་ཏོག་གི་ཆར་སྔར་བཞིན་བབས་པས་ཐམས་ཅད་དད་པར་བྱས་ནས་ཕན་བདེ་ལ་བཀོད་ཅིང་། སི་ཏུ་བས་འབུལ་བ་རྒྱ་ཆེན་པོ་བསྒྲུབས་པ་རྣམས་དང་། གཞན་ཡང་དབུས་ཕྱོགས་ནས་བྱུང་བའི་ཕྱག་རྫས་རྣམས་ས་སྐྱའི་ཐོག་དྲངས་པའི་དགོན་སྡེ་རྣམས་སུ་བསྐྱར་བཀོད་བཏང་ཞིང་། བཤད་ཉན་དང་སྒོམ་སྒྲུབ་ལ་བརྩོན་པ་རྣམས་དང་། ཁྱད་པར་དུ་འཚོ་བས་ཕོངས་པ་རྣམས་ལ་གནང་ཞིང་། ཐམས་ཅད་ཆོས་དང་ཟང་ཟིང་གི་སྦྱིན་པས་ཚིམ་པར་མཛད་དོ། དེ་ནས་ཡང་འཆལ་བའི་གདན་དྲངས་ཏེ། སི་ཏུ་དགེ་ལེགས་བཟང་པོ་ཡབ་སྲས་ཀྱིས་སྦྱིན་བདག་མཛད་ནས། དགེ་བའི་བཤེས་གཉེན་དང་སྐྱེ་བོའི་ཚོགས་ཆེན་པོ་ལ་ཆོས་ཀྱི་འཁོར་ལོ་བསྐོར་ནས། དེ་དུས་རིམས་ནད་ཆེན་པོ་བྱུང་བ་ཡང་རྒྱུན་ཆད་ཅིང་། བཙོན་མང་པོ་ཡང་ཐར་བར་མཛད་ཅེས་གྲག་གོ། མདོར་ན་དབུས་ཀྱི་ཆོས་དོན་དུ་གཉེར་བའི་དགེ་བའི་བཤེས་གཉེན་དང་སྐྱེ་བོའི་ཚོགས་ཐམས་ཅད་སྦྱིན་པས་ཚིམ་པར་མཛད་ནས། ལྷ་སར་ཇོ་བོ་རིན་པོ་ཆེའི་དྲུང་དུ་དཀར་མེ་ཕུལ། གསེར་ཆབ་གསོལ། བསྟན་པ་དང་སེམས་ཅན་གྱི་དོན་དུ་གསོལ་བ་རྒྱ་ཆེན་པོ་བཏབ་ནས། སི་ཏུ་ཞིང་རྒྱལ་བ་ལ་སོགས་པ་ཐམས་ཅད་ཀྱིས་དབུས་ཕྱོགས་སུ་བཞུགས་པར་ཞུ་བ་ནན་ཆེན་པོ་བྱས་ཀྱང་མ་བཞུགས་པར་གཙང་ཕྱོགས་ལ་བྱོན་ཏེ། ཡར་ལམ་སྟག་ཚང་དུ་སྤྱན་དྲངས་ཏེ། བླ་མ་ཁྱུང་པོ་བ་དང་བླ་མ་དབང་གིས་ཐོག་དྲངས་པའི་དགེ་འདུན་དང་སྐྱེ་བོའི་ཚོགས་ཆེན་པོ་ལ་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་ཞིང་། ལར་ནི་ལམ་ན་ཡོད་པའི་སྒོམ་གྲྭ་བཤད་གྲྭ་གྲོང་ཁྱེར་ལ་སོགས་པ་ཐམས་ཅད་དུ་ཆོས་ཀྱི་སྦྱིན་པ་རྒྱ་ཆེན་པོ་བཏང་སྟེ། མདོར་ན། དེ་རིང་དབུས་གཙང་གཉིས་ཀར་ཆོས་དང་ཟང་ཟིང་དང་། མི་འཇིགས་པའི་སྦྱིན་པས་ཚིམ་པར་མཛད་ནས། ཡོས་ལོའི་ཟླ་བ་10པའི་ཚེས་1ལ་གྲུ་འཛིན་དངུལ་ཆུའི་ཆོས་རྫོང་དུ་ཕེབས་སོ། བདག་ཉིད་ཆེན་པོ་འདིས་སོ་སོ་ཐར་བའི་སྒོར་ཞུགས་ནས་བསླབ་པ་253ལ་ཉེས་ལྟུང་དྲི་མའི་སྐྱོན་གྱིས་མ་གོས། སྨོན་འཇུག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། རང་བདེ་འདོད་པའི་རྣམ་པར་རྟོག་པ་ཐམས་ཅད་སྤངས་ནས། སྒོ་གསུམ་གཞན་དོན་འབའ་ཞིག་བསྒྲུབས། རྡོ་རྗེ་ཐེག་པའི་སྒོར་ཞུགས་ནས་མ་དག་པའི་རྣམ་རྟོག་སྤངས་ཏེ། སྣོད་བཅུད་དག་པའི་འཁོར་ལོར་གཟིགས་པས། སྐུ་ལ་ཚུལ་ཁྲིམས་ཀྱི་དྲི་ཞིམ་པོ་ལྡང་སྟེ། གཟིམ་ཁང་གི་ནང་ཐམས་ཅད་ཀྱང་དྲི་ཞིམ་པོས་ཁྱབ་པ་ཡོད་ཅིང་། གསོལ་ཁྲོ་ན་བཟའ་དང་དབུ་ཞྭ་ལ་སོགས་པ་གཞན་ལ་གནང་བ་རྣམས་དྲི་ཞིམ་པོ་ཡང་ཟླ་རེ་ཙམ་གྱི་བར་དུ་མི་ཡལ་བར་ཡོང་ངོ་། དགུང་ལོ་57པའི་བར་དུ་ཤ་ཡང་གཏན་ནས་མི་གསོལ་བ་ལ། དེ་ལོ་བླ་མ་དབང་དྲག་པ་རྒྱལ་མཚན་དང་། བླ་མ་དཀོན་རྒྱལ་བ་གཉིས་ལ་ལུང་མང་པོ་མཛད་པའི་དུས་སུ་སྐུ་ཁམས་བསིལ་བ་བྱུང་བས། ཁོང་རྣམ་གཉིས་ཀྱིས་ཤ་གསོལ་བར་ནན་ཆེན་པོ་བྱས་པས། དེ་ཕྱིན་ཆད་སེམས་ཅན་ལ་ཕན་པར་དགོངས་ཏེ་བག་རེ་གསོལ། བདག་ཉིད་ཆེན་པོ་འདི་ཉིན་ཞག་ཕྲུགས་གཅིག་ལ་ཆོས་སྤྱོད་ཀྱི་རིམ་པ་འདི་ལྟར་མཛད་དོ། ནང་ཕྱོགས་བཞེངས་ནས་སྐུ་ཁྲུས་མཛད་དེ། ཕྱག་བརྒྱ་རྩ་རེ་དང་སྦྲགས་ཡན་ལག་བདུན་པ་རྗེས་མཛད་ནས། སྨོན་འཇུག་གི་སེམས་བསྐྱེད་བསྡུས་པ་རེ་ལེན་ཞིང་། གཏོར་མའི་རིམ་པ་ཚ་གོང་དུ། དཀར་གཏོར་ཆ་བཞི། ཆབ་གསོལ་ནས་བརྒྱ་རྩ། མི་གཡོ་བ། དབྱུ་གུ། དྲིལ་གཏོར། བར་དོའི་གཏོར་མ་ལ་སོགས་པ་རྣམས་མཛད་ནས། ཡང་སྨོན་འཇུག་གི་སེམས་བསྐྱེད་བསྡུས་པར་བླངས་ནས་བསྐོར་བ་བརྒྱ་རྩ་རེ་མཛད། མ་ཎི་ཁྲི་ཚོ་གཉིས་གཉིས། ཡུམ་སྒྲུབ། སྒྲོལ་མ་ཚར་30་རེ། བྷེ་ཁ་ཛེ་21། རྣམ་རྒྱལ་གྱི་གཟུངས་ཚར་གཅིག། དགོང་མོ་བདེ་མཆོག་གི་མངོན་རྟོགས་གཞུང་ནས་བཤད་པ་བཞིན་བསྒོམས་ནས་སྙིང་པོ་སྟོང་ཕྲག་རེ་བཟླས་པ་དང་། གཟིམ་ཁར་ཡན་ལག་བདུན་པ་ཕུལ་ནས། སྨོན་འཇུག་གི་སེམས་བསྐྱེད་བསྡུས་པ་རེ་ལེན་པ་རྣམས་མཚམས་ཀྱི་དུས་སུ་ཆག་མེད་དུ་མཛད། གཞན་ངེས་པ་མེད་གསུངས། བདག་ཉིད་ཆེན་པོ་འདི་མདོ་སྔགས་ཀྱི་ལམ་ཡོངས་རྫོགས་ལ་ཉམས་ལེན་མཐར་ཕྱིན་པས། བཤད་ཉན་མཛད་པའི་དུས་ན་ཡང་། རྨི་ལམ་དུ་དག་པའི་ཞིང་ཁམས་གང་འདོད་པ་ལྟ་བ་དང་། དེ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གྲངས་མེད་པ་ལ་ཆོས་ཉན་པར་ནུས་པ་ཞིག་ཡོད། ཆོས་རྗེ་བསོད་ནམས་རྒྱལ་མཚན་གྱིས་བོ་དོང་ཡི་ཀུན་དགའ་ར་བ་བཞེངས་ནས་རབ་གནས་མཛད་པའི་དུས་སུ། སེམས་དཔའ་ཆེན་པོ་དང་བུ་སྟོན་རིན་པོ་ཆེ་གཉིས་རྨི་ལམ་གྱི་གསུང་གླེང་བྱུང་བའི་ཚེ། སེམས་དཔའ་ཆེན་པོས་རྨི་ལམ་བཟུང་སྟེ་དགའ་ལྡན་དུ་ཕྱིན་ནས་བྱམས་པ་མགོན་པོ་ལ་བྱམས་པའི་ཆོས་རྔ་རྫོགས་པར་ཉན་སོང་། ཆོས་རྗེ་བུ་སྟོན་རིན་པོ་ཆེས་ཆོས་འཆད་པའི་ཚེ། ཉིན་པར་ལྟ་རྟོག་མ་གྲུབ་ན་མཚན་མོ་རྨི་ལམ་བཟུང་ནས་ལྟ་རྟོག་བྱས་སོང་། རྒྱལ་སྲས་བདག་ཉིད་ཆེན་པོ་འདི་ཆོས་གསུང་བའི་ཚེ་ན་ཡང་། ལུང་འདྲེན་ལ་སོགས་པའི་ཚིག་གམ་ཐོག་དུས་སྤྱན་ནམ་མཁའ་ལ་ཆེར་མཛད་པས་ཤར་ཏེ་སོང་བ་ཞིག་ཡོད་པར་འདུག་སྟེ། དེ་ནི་ཡི་དམ་གྱི་ལྷའི་སྟོན་པ་ཡིན་ཞེས་སེམས་དཔའ་ཆེན་པོ་ཉིད་ཀྱི་ཐུགས་སྲས་རྣམས་གསུང་ངོ་། རྒྱལ་སྲས་བདག་ཉིད་ཆེན་པོ་འདི་ཇི་ཙམ་གྱི་རྟོགས་པ་མཐོན་པོར་བྱོན་ཡང་། དུས་ཀུན་ཏུ་རང་གི་འཁྲུལ་བ་ལ་རྟོག་པ་ལྷུར་མཛད་དེ་དཔྱད་ནས། རང་ལ་རང་གི་གྲོས་འདི་འདེབས་སོ་ཀ། མཁས་པ་དང་བཙུན་པ་དང་བཟང་བོའི་ཡོན་ཏན་གང་ཡང་མེད་བཞིན་དུ། རང་བཟང་བོར་རེ་བའི་བློ་གཏིང་ཅན། རང་སྐྱོན་རི་ཙམ་ཡང་མི་མཐོང་ཞིང་། གཞན་སྐྱོན་རྡུལ་ཕྲན་ཙམ་ལ་ཡང་རྟོག། རང་དོན་ཞེ་ལ་བཞག་ནས་གཞན་དོན་བྱེད་པར་སྨྲ། འཆི་བར་བརྫིས་ནས་ཚེ་འདིའི་ཚེ་ཐབས་འབའ་ཞིག་སྒྲུབ་པ་ཁྱོད་ཀྱིས། སྔར་ཡང་རང་གི་སྤྱོད་པ་ལ་མ་བརྟགས་པར་རང་གིས་རང་བསླུས་པས། སྔར་ཡང་སྡུག་བསྔལ་མང་བོ་མྱོང་ཞིང་། ད་དུང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་བའི་གདེང་མེད་པ་འདི་རང་ཁྱོད་རང་གི་ཉེས་པ་ཡིན་ཞིང་། ད་ཡང་གཏན་གྱི་བདེ་བ་ཐོབ་པར་འདོད་ན་དབེན་པའི་གནས་སུ་སྡོད་ལ། བློ་བླ་མ་དཀོན་མཆོག་ཁོ་ན་ལ་གཏོད། འཇིག་རྟེན་གྱི་ཆོས་བརྒྱད་སྤོང་ལ་ཆོས་བརྒྱད་ཅན་གྱི་མི་དང་མ་འགྲོགས། རང་འདོད་ཀྱི་འཁྲི་བ་ཆོད་ལ་གཞན་དོན་གྱི་གོ་ཆ་སྤྱད། ང་རྒྱལ་དང་འཁོར་བའི་སྤོང་ལ་དམན་ཆ་བཟུང་། སྐྱེས་བུ་དམ་པ་རྣམས་ཀྱི་མཛད་སྤྱོད་ལ་སོམས་ལ། དཀའ་ཐུབ་ཀྱི་སེམས་བསྐྱེད་ཅེས་སོགས་གསུངས། ཡང་། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་བླངས་ན་བདག་ཉིད་ཉམས་གྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གི། ཉེས་པ་མི་སྨྲ་རྒྱལ་སྲས་ལག་ལེན་ཡིན། ཞེས་པ་ལྟར་ཕྱག་ལེན་ལ་བཏབ་སྟེ། དེ་ཡང་སེམས་དཔའ་ཆེན་པོ་འདི་ནི་ཆོས་ཀྱི་གསུང་གླེང་དང་གཞན་ལ་ཕན་པའི་གསུང་ཙམ་མ་གཏོགས། དོན་མེད་ཀྱི་སྨྲ་བརྗོད་མི་གསུང་ཞིང་། ཁྱད་པར་དུ་གཞན་གྱི་ཉེས་པ་བླང་བ་གཏན་མི་སྲིད་ཅིང་། འགའ་ཞིག་གིས་ངེད་ཀྱི་བླ་མ་བཟང་། ཁྱེད་ཀྱི་བླ་མ་མ་བཟང་ཟེར་བ་དང་། ཆོས་ཟབ་མི་ཟབ་དང་ལྟ་བ་ལོག་མ་ལོག་སོགས་གཞན་གྱི་ཉེས་པ་བླང་བ་གསན་ན། དམིགས་སུ་བཀར་ནས་མི་གསུང་ཡང་། ཆོས་གསུང་བའི་དུས་སུ་སྤྱིར་ལུང་གཏམ་ལ་སྙིང་པོ་མེད། མི་དགེ་བ་འཕེལ། སྒོས་སུ་གཞན་ལ་སྨད་པས། རང་མི་ཐོའི་སྟེང་དུ་ཉེས་པ་ཕོག། ཆགས་སྡང་འཕེལ། ཁྱད་པར་དུ་ཆོས་དང་གང་ཟག་ལ་སྡེ་རིས་སུ་བྱས་ནས་སྨོན་པ་འདི་རང་འཇིགས་གསུངས། སྨྲ་བ་མང་བས་མི་དགེ་སྐྱེད་སྲིད་ཀྱང་། དེ་མ་སྐྱེས་ཀྱང་། དོན་མེད་དུས་འདའ་བས། རང་དང་གཞན་ལ་ཕན་ངེས་མ་གཏོགས་པ། སྨྲ་བརྗོད་སྤོང་བ་བརྩོན་འགྲུས་གྲོགས་སུ་སྐྱེ་གསུང་ངོ་། རྒྱལ་སྲས་འདིས་སྐུ་ཚེ་མཇུག་ལ་ཟླ་བ་དགུ་དགུ་མཚམས་དམ་པོར་ལ་བཞུགས་ནས། ཟླ་བ་གསུམ་གསུམ་སྐུ་མཚམས་བསྲུངས་ཏེ། ཕྱོགས་ཐམས་ཅད་ནས་འདུས་པའི་དགེ་བའི་བཤེས་གཉེན་དུ་མ་དང་། ཚེ་བློས་བཏང་བའི་བཤད་གྲྭ་བ་གནམ་གྱི་སྐར་མ་ཙམ་དང་། གཞན་ཡང་མི་ཆེན་གྱི་རིགས་ལ་སོགས་པ་སྐྱེ་བོའི་ཚོགས་ཆེན་པོ་དང་། མདོར་ན། ཚོགས་པ་རྒྱ་མཚོ་ལྟ་བུ་ལ་ཆོས་ཀྱི་སྦྱིན་པ་མཛད་ཅིང་། དེའི་དུས་སུ་གཞན་གྱིས་ཕུལ་བའི་ན་མོ་དང་ཁ་ཆུ་དང་ཚེ་ཐར་གྱི་ལུག་ཡོད་པ་ཀུན་ཀྱང་དུས་དེར་རིག་གི་འདུས་ནས་ཆོས་ཉན་གྱིན་ཡོད་པ་ལ། ལན་གཅིག་སྣར་ཐང་ནས་ཁྲི་བྱ་བ་ལ་བྱུང་བའི་བཙུན་པ་གཅིག་གིས། ཁོས་བླ་མས་གསུངས་པ་བཞིན་མ་བྱས་པར། ཤེས་པ་ཕར་འཕྲོ་བ་དང་ཚུར་བསྡུ་བ་དང་། དེ་མ་ཁོལ་རླུང་བསྒོམ་འདུག་པས། ཁོ་སྨྱོན་ནས། ཚོགས་ཆོས་གསུང་བའི་དུས་སུ་སྒྲིམ་ཤོར་བྱུང་བ་ལ། ཁོ་འཛིན་དུ་ཕྱིན་པ་རྣམས་ལ་རྡོ་བརྒྱབ་ནས་འགྲོ་ས་མ་བྱུང་བའི་སྐབས་སུ། ན་མོ་དེ་དྲུང་ན་ཆོས་ཉན་གྱིན་ཡོད་པ་ལ་ཧར་ཏེ་ལངས་ནས། ཁོའི་ཕྱག་ཕྱིར་རྒྱུགས་སོང་སྟེ། ཧར་ཧར་ལངས་ཀྱིན་གདོང་བཙལ་ན། ཁོས་རྭ་ཅོ་ནས་བཟུང་གིན། ཕྱིར་ཕུད་བྱེད་ཀྱིན། ཚོགས་ཆོས་མ་གྲོལ་གྱི་བར་དུ་ཁོང་གཉིས་འཛིང་གིན་བསྡད་པས། གཞུག་ཁོས་དྲན་པ་རྙེད་ནས་འདུག་པ་ལ། སེམས་དཔའ་ཆེན་པོས། ད་ཁོས་རྡོ་མི་རྡེག་ཆེ། གོས་ཤིག་གཡོགས་ནས་ཁྲིད་ཤོག་གསུངས། དྲུང་ན་འཁོད་པ་གཅིག་གིས་བྱིན་པས་དྲན་པ་རྙེད་ནས་ངོ་ཚ་ཞིང་འདུག། དྲུང་དུ་ཁྲིད་ཕྱིན་པ་དང་། རྗེ་བཙུན་མ་ཚར་གཅིག་གསུངས་ནས་བྱིན་རླབས་མཛད་དེ། དེ་རིང་ཉིད་ཀྱི་གེགས་སེལ་དེ་རྣམ་མས་བྱས། མས་ཀྱང་གོ་བཅུ་གསུང་བ་ལ། ཁོས་ངུས་པས། སྒྲོལ་མ་གྱིས་ལ་སྐད་ཆེན་པོ་ཐོངས་ལ་ངུས་གསུངས་པས། རྣམ་མོ་དེས་རྗེ་བཙུན་མའི་འཕྲིན་ལས་བྱས་པ་ཡིན་པར་འདུག། དེ་ལྟ་བུའི་ཡ་མཚན་ཆེ་བ་ཅིག་བྱུང་བ་དེ་དུས་ཀྱི་ཚོགས་པ་ཐམས་ཅད་ལ་མངོན་སུམ་དུ་གྲུབ་ཅིང་། བླ་མ་ལ་བྱིན་རླབས་དང་ཐུགས་རྗེ་ཡོད་ཙ་ན། དུད་འགྲོས་ཀྱང་མིའི་གེགས་སེལ་ནུས་པར་འབྱུང་ངོ་། བླ་མ་ཁྱུང་པོ་བའི་སློབ་མ་གསུམ་གྱིས་བོགས་འདོན་གྱི་གདམས་པ་ཅིག་ཞུས་པས། ཚེ་འདི་བློས་ཐོངས། སེམས་ཅན་ལ་བྱམས་སྙིང་རྗེ་སྒོམ། བླ་མ་ལ་གསོལ་བ་གཏོང་བ་ཐོབ་ལ་སྤྲོས་པ་མེད་པའི་ངང་ལ་མ་ཡེངས་པར་ཞོག་གསུངས། དེ་ཡང་སེམས་དཔའ་ཆེན་པོ་འདི་ནི་འབྱོར་བ་དང་ལྡན་པའི་མི་ཆེན་རྣམས་ལས་ཀྱང་གཉོམ་ཆུང་ཆེས་དོན་དུ་གཉེར་བ་རྣམས་ལ་ཉེ་ཞིང་ཁྱད་པར་དུ་ཁྲིད་ཞུ་བ་རྣམས་ལ་ཉེ་སྟེ། ཁྲིད་ཞུ་བ་འདི་རྣམས་དུས་རྒྱུན་དུ་སྒོམ་པ་ལ་མ་བྱུང་ཡང་། ཁྲིད་ཞུ་བའི་རིན་དེ་ལ་འགྱེད་པོ་རེ་སྒོམ་པར་འདུག། དེའི་སྟོབས་ཀྱིས་ཕལ་ཆེར་ལ་ཉམས་མྱོང་དགའ་རབ་རེ་སྐྱེ་ཡིན་འདུག་པས། གདུལ་བྱ་སྐྱོང་བའི་དུས་ཁྲིད་འབོག་པ་འདི་རང་འགྲོ་དོན་ཆེ་གསུངས། ཕྱོགས་ནས་མཇལ་ཁྲིད་པ་དང་བསྙེན་བཀུར་བ་ནང་ན་ཡོད་པའི་དུས་སུ་ཁྲིད་པ་རྣམས་ཚོགས་ནས་གདའ་ཞུས་ན། དོ་ཞག་མཚམས་གྲོལ་བའི་སྐབས་དེར་གལ་ཆེ་ཤོས་ཆོས་འཆད་པ་འདི་ཡིན་པས། གཞན་རྣམས་བསྟུན་པ་སྒོར་བྱོན། ཁྲིད་པ་ཚོ་ལ་ཤོག་ཅེས་གསུངས་ནས་ཆོས་གསུངས། མགྲོན་པོ་མང་རབ་རང་ནང་ན་ཡོད་ན། བསྟུན་ཕྱིར་ཐོན། འོ་སྐོལ་རང་སྒོར་ཆོས་འཆད་འགྲོ་གསུངས་ནས་ཕྱིར་བྱོན་ཏེ་ཆོས་གསུང་ངོ་། ད་ལྟའི་སློབ་དཔོན་ཚོ་ལ་བལྟས་ཙ་ན། དེ་ལྟ་བུའི་མཛོད་སྐྱེས་རང་དཀའ་བར་གདའོ། ཁྲིད་ཚར་བའི་རྗེས་ཐམས་ཅད་དུ་མི་ལ་རས་པའི་དྭགས་པོ་ལྷ་རྗེ་ལ་གདམས་ངག་ཟབ་ཤོས་རང་གཅིག་ཡོད་པ་འགྲོ་ཀུན་རྒྱན་ཟེར་བའི་གཏམ་རྒྱུད་གསུངས་ནས། ཐམས་ཅད་ལ་སྒོམ་སྐྱེ་བར་འདུག་པས་སྙིང་རུས་བསྐྱེད་ལ་སྒོམ་དགོས་པ་ཡིན་ཏེ། སྒོམ་ཆེན་པ་བྱ་བ་སྟན་ཐོག་ཏུ་སྡོད་ཚུགས་པ་གཅིག་རང་དགོས་གསུངས། ཡང་དགོན་པ་ཕྱག་ཁར་ཁོང་གི་ཞལ་ནས། ཁྱེད་སྒོམ་ཆེན་ཕོ་མོ་རྣམས་ཀྱིས་རབ་ཀྱིས་ལོ་དགུ་དགུ། འབྲིང་གིས་ལོ་གསུམ། ཐ་མས་ཀྱང་ཟླ་བ་གསུམ་རིང་ལ་བསྡད་ནས་སྒྲུབ་པ་མ་བྱས་ན་ང་དང་དམ་ཚིག་མེད་གསུངས་ནས་ཞལ་ཆེམས་བཞག་པར་འདུག། དེ་བཞིན་དུ་ཐམས་ཅད་ཀྱིས་རྒྱུན་དུ་སྒོམ་པ་བྱུང་ན་ཤིན་ཏུ་ལེགས། ཐ་མ་ཡང་སྲིད་ཐོ་རང་དྲན་ཙམ་རེ་མ་བྱས་ན་དམ་ཚིག་མེད་པ་ཡིན་ནོ་གསུངས། རྒྱལ་སྲས་བདག་ཉིད་ཆེན་པོ་འདིས་བསྟན་འགྲོའི་དོན་རྒྱ་ཆེན་མཛད་པས། ལྷོ་ཡི་རིགས་ཀྱང་རྒྱ་གར། རྒྱ་ནག། བལ་པོ། ཧོར། ཡུ་གུར། སོག་པོ། འགའ། མདོ་སྟོད་སྨད། དབུས་གཙང་། ཡང་རྩེ། མངའ་རིས་ལ་སོགས་པའི་མི་རིགས་མི་གཅིག་པ་གྲངས་མེད་པ་ཅིག་སྨིན་ཅིང་གྲོལ་མཛད་ཅིང་། སེམས་དཔའ་ཆེན་པོ་འདིའི་འཕྲིན་ལས་རྣམ་པར་ཐར་བ་བསམ་གྱིས་མི་ཁྱབ་ཅིང་བརྗོད་ཀྱིས་མི་ལང་སྟེ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་བལྟས་ན། སྐྱེ་བ་དཔག་ཏུ་མེད་པའི་གོང་རོལ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཁོ་ན་ལ་སྦྱོང་བ་འདྲ་བ་ཡོད། ཏིང་ངེ་འཛིན་དང་མངོན་པར་ཤེས་པ་སྔ་ཚུལ་ལ་བལྟས་ན། སྐྱེ་བ་དཔག་ཏུ་མེད་པའི་གོང་རོལ་ནས་ཏིང་ངེ་འཛིན་ཁོ་ན་ལ་སྦྱོང་བ་འདྲ་བ་ཡོད། རྨི་ལམ་ལ་དབང་ཐོབ་པ་ལ་བལྟས་ན། སྐྱེ་བ་དཔག་ཏུ་མེད་པའི་གོང་རོལ་ནས་སྒྱུ་ལུས་དང་རྨི་ལམ་ཁོ་ན་ལ་སྦྱོང་བ་འདྲ་བ་ཡོད། ཡི་དམ་ལྷའི་ཞལ་གཟིགས་པ་ལ་བལྟས་ན། སྐྱེ་བ་དཔག་ཏུ་མེད་པའི་གོང་རོལ་ནས་བསྐྱེད་རིམ་ཁོ་ན་ལ་གོམས་པར་བྱས་པ་འདྲ་བ་ཡོད། སྐུ་ཚེ་འདིར་ཡང་དང་པོ་ཉན་བཤད་མཛད་པའི་དུས་ཀྱི་སློབ་མ་སྟོན་ཆེན་སྟོན་པ་ལ་བལྟས་ན། སྐུ་ཚེ་རིལ་བོ་ཉན་བཤད་མཛད་པ་འདྲ་བ་ཡོད། སྐུ་མཚམས་དམ་པོ་བཅད་པའི་ལོ་གྲངས་ལ་བལྟས་ན། སྐུ་ཚེ་རིལ་བོ་དབེན་པ་བསྟེན་པ་འདྲ་བ་ཡོད། ཕྱག་དང་སྐོར་བ་མཛད་པའི་གྲངས་ལ་བལྟས་ན། སྐུ་ཚེ་རིལ་བོ་ཕྱག་དང་སྐོར་བ་མཛད་པ་འདྲ་བ་ཡོད། མ་ཎི་དང་རྗེ་བཙུན་མའི་གཟུངས་ལ་སོགས་པ་གཟུངས་སྔགས་བཟླས་པའི་གྲངས་ཅན་ལ་བལྟས་ན། སྐུ་ཚེ་རིལ་བོ་བཟླས་བརྗོད་ཁོ་ན་མཛད་པ་འདྲ་བ་ཡོད། སོ་སོ་ཐར་བའི་སྡོམ་པ་ཕོག་པའི་སློབ་མ་དགེ་ཚུལ་དང་དགེ་སློང་ལ་བལྟས་ན། སྐུ་ཚེ་རིལ་བོ་མཁན་སློབ་མཛད་པ་འདྲ་བ་ཡོད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སློབ་མ་ལ་བལྟས་ན། སྐུ་ཚེ་རིལ་བོ་བྱང་ཆུབ་སེམས་དཔའི་སྡོམ་པ་ཕོག་པ་འདྲ་བ་ཡོད། བདག་བས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་འཁྲུངས་ནས་གནོད་ལན་དུ་ཕན་འདོགས་པའི་དམ་བཅའ་བྱེད་པའི་སློབ་མ་ལ་བལྟས་ན། སྐུ་ཚེ་རིལ་བོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྤྲིན་བཅིངས་པ་འདྲ་བ་ཡོད། ཞི་ལྷག་ཟུང་འཇུག་གི་རྟོགས་པ་དང་ལྡན་པའི་སློབ་མ་ལ་བལྟས་ན། སྐུ་ཚེ་རིལ་བོ་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ཁྲིད་བསྐྱངས་པ་འདྲ་བ་ཡོད། ཡང་ཞལ་ནས་དགེ་བ་བསགས་པ་བྱང་ཆུབ་ཏུ་མ་བསྔོས་ནས། ཡུལ་ཁྱད་པར་ཅན་ལ་ཁོང་ཁྲོ་སྐྱེ་བ་ལ་སོགས་པ་དགེ་བ་མཛད་པའི་རྒྱུ་འགའ་ཞིག་བྱུང་ན་མཛད་ཅིང་། བྱང་ཆུབ་མཆོག་ཏུ་བསྔོས་པའི་དགེ་བ་ནམ་ཡང་མི་མཛད་ཅིང་། རང་ཉིད་གཅིག་པུའི་དོན་དུ་ཁམས་གསུམ་གྱི་བདེ་འབྲས་དང་ཐེག་པ་དམན་པར་མི་བསྔོ་སྟེ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པའི་བྱང་ཆུབ་ཏུ་བསྔོ་བ་གལ་ཆེ། བསྔོ་བའི་དབང་པོར་རྒྱལ་བ་སྲས་དང་བཅས་པ་བཞུགས་པར་བསམ་ལ། བསྔོ་བྱ་བསྔོ་བྱེད་ལ་སོགས་པའི་ཆོས་ཐམས་ཅད་མི་དམིགས་བཞིན་དུ་བསྔོ། བསྔོ་བཞིན་དུ་མི་དམིགས་པར་ཤེས་དགོས། དེ་ལྟར་མི་ཤེས་ན་ཡང་འོ་སྐོལ་སོ་སོ་སྐྱེ་བོའི་མོས་པས་སྤྱོད་པ་ཡིན་པས། འཇམ་དབྱངས་དང་ཀུན་ཏུ་བཟང་པོ་ལ་སོགས་པས་ཇི་ལྟར་བསྔོས་པ་བཞིན་དུ་བདག་གིས་ཀྱང་བསྔོ་སྙམ་པ་བྱས་པས་ཆོག་གསུངས། ལན་གཅིག་ཆོས་སྡེའི་ཉེ་གནས་དགེ་བཤེས་རྒྱལ་བཟང་བྱ་བས་ཉེ་གནས་སྟོན་པ་ལ་ཞུ་བ་བརྒྱུད་ནས། སང་རེད་སྐུ་མཚམས་བསྲངས་ནས་ཟླ་བ་གསུམ་ཆོས་གསུང་བ་དེ། བདག་གིས་ཆ་ ཆར་ཞོན་ནས་སོང་བར་ཞུ། དཔོན་སློབ་ཏུ་བྱོན་པའི་ཞབས་ཏོག་དང་མགྲོན་པོ་ཅི་ཙམ་བྱུང་བ་ལ་འདི་ལ་འདི་བྱིན་ཟེར་བ་གང་དགོས་པ་ངེད་རང་གིས་བསྒྲུབ། དྲུང་དུ་ཞུས་ཟེར་ནས་ཞུས་པས་ཁོང་གིས་དེ་སེམས་ཅན་ནན་ཏན་བཟང་བློ་སྟོབས་ཆེ། རང་རེའི་སང་ཕོད་ད་ཙམ་ན་ཁོང་གི་གདན་འདྲེན་པ་དེ་ལས་ཐག་རིང་བ་ཅིག་ཏུ་འགྲོ་ཉེན་འདུག། ལར་གྱིས་ཀྱང་ད་ན་སོ་རྒས་པས་ཟླ་བ་གསུམ་གསུམ་པོའི་མཚམས་སོང་བ་འདི་ཡང་གཡེང་བ་ཆེ་འདུག་སྙམ་པ་ལ། དེས་ན་ཡར་འགྲོ་བ་ག་ལ་ཡོད། ཁྱོད་ལ་ནོར་ཡོད་པར་འདུག་པས་ང་གདན་མ་དྲོངས་ཀྱང་ཆེ་ཕྱོགས་གཞན་དང་གཞན་དུ་གཏོང་བ་ཞུ། རང་རེ་གཞན་དུ་འགྲོ་བའི་གླེང་མོ་དེ་ཁོང་དང་གཞན་ལ་མ་ལབ། དྲེགས་པ་བདག་པ་ལས་མི་ཡོང་སོང་ཟེར། ཡོང་དེ་ལོ་གོང་དུ་གདན་འདྲེན་པའི་གསེར་ཡིག་པ་ཡོང་གིན་པ་འདུག་ཟེར་བ་ཅིག་ཐོགས་ནས་སློབ་དཔོན་ཡོན་ཏན་འོད་ཀྱི་དྲུང་དུ་ཞུས་པས། ཡོང་དོན་མེད། ཁྱི་ཕོ་ཚོད་མེད་པར་བྱུང་ཟིན་ན་ཡང་། དེ་གོང་དུ་གདན་འདྲེན་གཞན་གཅིག་ཡོང་བར་གདའ་ཡི་གསུངས། དེ་ལོ་སྐུ་མཚམས་ལ་འཇུག་ཁར་ཕྱག་རྫས་གང་ཡོད་ཐམས་ཅད་དེར་འདུས་པའི་དགེ་འདུན་དང་སྐྱེ་བོའི་ཚོགས་ཆེན་པོ་རྣམས་ལ་འགྱེད་ཆེན་པོ་མཛད། ཐུབ་པའི་བསྟན་པ་རིན་པོ་ཆེ་ལ་བྱ་བ་རྒྱ་ཆེན་པོ་བསྒྲུབས། བསྟན་པ་དང་སེམས་ཅན་གྱི་དོན་ལ་དམིགས་པའི་གཞན་དོན་ཁོ་ན་མཛད་པའི་ཞར་ལ་རང་དོན་ཐོབ་བྱ་ཐམས་ཅད་ཐོབ། སྤང་བྱ་ཐམས་ཅད་སྤངས་ནས་བཅོམ་ལྡན་འདས་ཐུབ་པའི་དབང་པོ་ཉིད་ཀྱང་སྐུ་རྒྱབ་སྙིམ་པ་དང་སྨན་པ་འཚོ་བྱེད་ལས་སྨན་ཞུས་པའི་ཚུལ་བསྟན་པ་ལྟར། ས་མོ་བྱིའི་ལོ་ཟླ་བ་2་པ་ནས་སྙིམ་པའི་ཚུལ་བསྟན་ཏེ། ལྷ་རྗེ་ལ་སྟོན་པ་དང་གསོལ་སྨན་བསྟེན་པར་ཞུ་ཞུས་པས་ངའི་བསམ་པ་ལ་སུས་ཀྱང་མ་ཚོར་བར་ཤི་བ་ཅིག་བྱ་བསམ་པ་ཡིན་གསུངས་པས། ཉེ་གནས་ཀྱིས་ཕྱིས་མི་ཐམས་ཅད་ཀྱིས་གསོལ་སྨན་བསྟེན་པ་ལ་སོགས་པའི་བྱ་བ་གང་ཡང་མ་བྱས་ཟེར་བས། ཁག་ཡོང་ལགས་ཞུས་པས་དེ་རིང་མེད་གསུངས་ནས། ལྷ་རྗེ་ཕྱག་རྩ་བལྟས་པས། དེ་དུས་གདན་འདྲེན་པའི་གསེར་ཡིག་པ་ཕེབས་པ་ལ་ལྟ་རྒྱུ་མི་འདུག་གམ་ཆེ་གསུངས། དེའི་དུས་སུ་ཉིན་གཅིག། སློབ་དཔོན་ནམ་མཁའ་སེང་གེ་ལ་བརྒྱད་སྟོང་པའི་བྱང་ཆུབ་སེམས་དཔའ་ཆོས་འཕགས་དང་རྟག་ཏུ་ངུ་གཉིས་ཀྱིས་ལེའུ་སྒྲོག་གསུང་བ་ལ། བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ཏིང་ངེ་འཛིན་གྱི་སྒོ་དུ་མ་ཐོབ་ཚུལ་གྱི་སྐབས་སུ། ངེད་ཀྱི་ཏིང་ངེ་འཛིན་འདི་དག་གི་ངོ་བོ་ཉིད་དང་རང་བཞིན་ལ་བལྟས་ན། གང་མཉམ་པར་གཞག་པར་བྱའམ། གདུང་བར་བྱའམ། སྡང་བར་བྱའམ། བྱང་ཆུབ་ཏུ་སྤྱད་པའམ། གང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བའི་ཆོས་དེ་དག་གང་ཡང་ཡང་དག་པར་རྗེས་སུ་མི་མཐོང་། རིགས་ཀྱི་བུ་འདི་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཏེ་ཞེས་པའི་སྐབས་སུ། དེ་འདྲ་ཞིག་རང་གསུངས་ནས། ཡུན་རིང་བོའི་བར་དུ་ཏིང་ངེ་འཛིན་ལ་འབྱམས་སོ། དེ་དུས་གྲོང་རིང་དུ་ཉིན་གཅིག་མི་ལྔ། སྨན་བླའི་ཆོ་ག་རྒྱས་པ་གཅིག་སྐད་གསང་མཐོན་པོའི་སྒོ་ནས་བྱས་པར། ཆ་སྟེང་ཡུན་རིང་བོ་ཞིག་ནས། ཁྱེད་རྣམས་ཀྱིས་སྨན་བླ་བྱས་སམ་མ་བྱས་གསུང་བ་ལ། ཚར་ཞུས་པས། ཁྱེད་རྣམས་གྲབས་བྱེད་ཀྱིན་འདུག་པ་དེ་དྲན་པ་ཡིན་ཏེ། རྗེས་ལ་མཉམ་བཞག་གཅིག་ལ་ཡང་ནས་ཁྱེད་ཀྱིས་ཆོ་ག་བྱས་པ་མ་ཚོར་འདུག་གསུངས། དེའི་དུས་སུ་ས་གཡོ་བ་དང་། གནམ་ཐོ་རངས་ལ་གཟིམ་ཁང་གི་ཉེ་སྐོར་འཇའ་འོད་ཀྱི་ཁང་བ་ལ་སོགས་པའི་ལྟས་ཆེན་པོ་རྣམས་བྱུང་བས། ཐམས་ཅད་སེམས་མ་བདེ་བར་སྐུ་རིམ་ལ་འགྱེད་བསྟོད་སྐོར་བསགས་ནས། འགྱེད་བྱེད་པ་དང་། སྐུ་རིམ་དང་གསོལ་འདེབས་ནར་མར་སྒྲུབ་པ་དང་། གཞན་ཡང་ཕྱོགས་ཐམས་ཅད་དུ་གསོལ་བ་འདེབས་པ་དང་། ཁྱད་པར་དུ་བདག་ཉིད་ཆེན་པོ་ཉིད་ཀྱི་སྲས་ཀྱི་ཐུ་བོ་མཁན་ཆེན་བྱང་ཆུབ་རྩེ་མོ་དང་ཆོས་རྗེ་ཉི་མ་སེང་གེ་གཉིས་ཀྱིས་བཞུགས་སྟན་ཕུལ། མེ་ཏོག་གཏོར་ནས་བསྟན་པ་དང་སེམས་ཅན་གྱི་དོན་དུ་བཞུགས་པར་གསོལ་བ་བཏབ་པའི་མཐུ་ཆེན་པོ་ལ་བརྟེན་ནས། ཟླ་བ་གསུམ་བཞིའི་བར་དུ་བསྙེན་པ་བཏང་བར་གྱུར་ཏོ། ཡང་དེའི་དུས་སུ་སེམས་དཔའ་ཆེན་པོས་ཁོང་རྣམ་གཉིས་ལ་ནད་པ་གཞན་དང་མི་འདྲ། དང་ཁ་མེད་ཀྱང་དགེ་སྦྱོར་འཕེལ་དུ་སོང་། རིག་པ་དྭངས་པོ་ཡོད་གསུངས། རྒྱལ་སྲས་འདིས་ཕྱི་རབས་ཀྱི་གདུལ་བྱ་རྣམས་ཀྱི་དོན་དུ་གསུང་རབ་ཐམས་ཅད་ཀྱི་སྙིང་པོའི་དོན་གཅིག་ཏུ་བསྡུས་པ། བློ་སྦྱོང་དོན་བདུན་མའི་ཁྲིད་ཡིག་དང་། རྒྱལ་སྲས་ལག་ལེན། འཇུག་པ་སེམས་བསྐྱེད། སྤྱོད་འཇུག་གི་ཊཱི་ཀ། མདོ་སྡེ་རྒྱན་གྱི་ཊཱི་ཀ། ཐེག་པ་ཆེན་པོའི་རྒྱུད་བླ་མའི་ཊཱི་ཀ། སྨྱུང་གནས་ཀྱི་ཆོ་ག། རྟེན་འབྲེལ་གྱི་ཁྲིད་ཡིག། བློ་སྦྱོང་བླ་མ་བརྒྱུད་པའི་གསོལ་འདེབས་སྨོན་ཚིག་དང་བཅས་པ། བློ་སྦྱོང་གི་བླ་མའི་རྣལ་འབྱོར་ལམ་གྱི་ལུས་ཡོངས་སུ་རྫོགས་པ། བླ་མ་རྣམས་དང་སངས་རྒྱས་བྱང་སེམས་ཀྱི་བསྟོད་ཚོགས། རང་གཞན་ལ་གདམས་པ་སོགས་ཆོས་ཆེན་115་མཛད་དོ། དེ་ནས་ཟླ་བ་བདུན་པ་ནས་སྙུན་ལོག་པའི་ཚུལ་བསྟན་ནས། སྤྱིར་མི་འགྱུར་རྡོ་རྗེའི་སྐུ་ཐོབ་པས་སྙུན་མི་མངའ་ཡང་། རྒྱུད་བླ་མ་ལས་ ཡང་དག་ཇི་བཞིན་མཐོང་བའི་ཕྱིར། སྐྱེ་སོགས་རྣམས་ལས་འདས་གྱུར་བྱུང་། སྙིང་རྗེའི་བདག་ཉིད་སྐྱེ་བ་དང་། འཆི་བ་དང་ནི་རྒ་བར་སྟོན། ཞེས་གསུངས་པ་ལྟར། སྙེམ་པའི་ཚུལ་བསྟན་པ་ལ། ད་རུང་སྨན་དང་ལྷ་རྗེས་བསྟེན་པར་ཞུ་ཞེས་པས། ན་སོ་མཐར་ཕྱིན་པ་དང་། ནད་ཀྱང་བྱང་ཆེ་བའི་ཕྱིར་ཕན་པར་དཀའ་བས་དགག་སྒྲུབ་མེད་པར་རང་སོར་ལྷོད་ནས་འཇོག་པ་ཡིན། སླར་ཡང་རང་ཉིད་མི་སྒྲུབ་པ་དེ་གཞན་ལ་བསྟན་པར་མི་རིགས། འོ་སྐོལ་གྱིས་དང་པོ་ས་སྐྱར་ཕྱིན་དུས། རྩུབ་རི་བ་ཡིན་པའི་རྟོགས་ལྡན་གཅིག་ས་སྐྱའི་ཡང་དགོན་ན་ནད་དྲག་པའི་གཏམ་འདུག་པ་གཅིག་གིས། ན་ཚ་ལ་སོགས་པ་ལམ་དུ་ཁྱེར་ན་ཇི་ལྟར་བྱེད་ཟེར་བ་ལ། བདག་གཞན་རྒྱུ་ལས་ཀྱི་ཕུང་པོ་འདི། ན་ན་ན་སྟེ་ན་བས་རྒ། སྔར་བསགས་ཀྱི་ལས་ངན་མཛད་པ་ཡིན། ཆོས་སྤྱོད་ཀྱི་བྱ་བ་སྣ་ཚོགས་ཀྱང་། སྒྲིབ་གཉིས་སྦྱོང་བའི་ཆེད་དུ་ཡིན། ན་བ་མེད་ན་མེད་དེ་དགའ། ལུས་སེམས་བདེ་ན་དགེ་སྦྱོར་འཕེལ། མི་ལུས་དོན་ཆེན་བྱེད་པ་ཡང་། སྒོ་གསུམ་དག་པ་སྦྱོར་བ་ཡིན། འབྱོར་བ་མེད་ན་མེད་དེ་དགའ། སྲུང་སྲོག་གི་བྱ་བྲལ་དེ་ལ་མེད། འཐབ་རྩོད་ཀྱི་ཁྲོ་འཁྲུག་ཇི་སྙེད་པ། འཛིན་ཆགས་ཀྱི་ནོར་ལས་བྱུང་བར་ངེས། འབྱོར་བ་ཡོད་ན་ཡོད་དེ་དགའ། བསོད་ནམས་ཀྱི་དགེ་ཚོགས་སྤེལ་བའི་ཆོས། འཕྲལ་ཕུགས་ཀྱི་ཕན་བདེ་ཇི་སྙེད་པ། བསོད་ནམས་ཀྱི་འབྲས་བུ་ཡིན་པར་ངེས། མྱུར་དུ་ཤི་ན་ཤི་བས་དགའ། རྐྱེན་ངན་གྱིས་བར་དུ་མ་ཆོད་ཀྱང་། མཚམས་སྦྱོར་གྱི་བག་ཆགས་བཟང་འགྲོགས་པས། མ་ནོར་གྱི་ལམ་དུ་ཆུད་པར་ངེས། ཡུན་དུ་གསོན་ན་གསོན་པས་དགའ། ཉམས་མྱོང་གི་ལོ་ཏོག་སྐྱེ་བ་ལ། གདམས་ངག་གི་ལན་སྤྲོད་མ་ཡལ་བར། ཡུན་དུ་བསྟེན་པས་སྨིན་པར་འགྱུར། ཞེས་གདམས་པ་བཞིན་དུ། འོ་སྐོལ་རང་ཡང་གང་བྱུང་ལ་དགའ་བ་བསྒོམས་པས། མན་ངག་འདི་ཉམས་སུ་ལེན་པའི་ཕྱིར་ཕན་པའི་ཐབས་མི་འཚོལ། ན་བར་སྣང་བ་འདི་རྒྱུ་འབྲས་བསླུ་བ་མེད་པར་སྟོན་པའམ། སྒྲིབ་གཉིས་སྦྱོང་བའི་ཐབས་མཆོག་ཀྱང་ཡིན། དགེ་སྦྱོར་གྱི་སྐུལ་མ་ལྟ་བུར་ཡང་འདུག་པས། འདི་མི་ཡོང་བའི་ཐབས་མི་འཚོལ། ཕྱོགས་ཀྱི་རིམ་གྲོ་བ་འདི་རྣམས་ཀྱིས་ཀྱང་ད་བར་ལ་ཁྱེར་མ་བཅུག་གསུང་བ་ལ། གྲོང་གི་དཔྱད་མཐོང་བ་དང་། གསུང་ཐོས་སུ་རེ་བའི་གདུལ་བྱ་དཔག་མེད་ཆེ་བས། ད་དུང་སྐུ་ཚེ་བྱིན་གྱིས་བརླབ་པར་ཞུ་ཞེས་པས། འཁྲུལ་བའི་ནང་ན་མེད་པར་གཟར་བར་འབྱུང་བ་ནི་རིགས་པ་མིན་ན་ཡང་ཕན་ཐོགས་པ་ཡང་མང་རབ་བྱུང་། གཞན་དོན་གྱི་ལས་ལ་ཆེས་བྱ་བ་མ་མཆིས་ཀྱང་། འོ་སྐོལ་གྱི་ཚོད་བརྩིས་པའི་ཟང་ཟིང་ཡང་ཅུང་མང་བ་ཙམ་ཡང་ཡིན། ཤི་ན་ཡང་གཞན་དོན་ཆུང་དུ་ཡང་མི་འགྲོ་བ་ཆེས་གསུང་བ་ལ། གྲོངས་ནས་གཞན་དོན་གཞན་དུ་རྒྱ་ཆེ་ཡང་། བདག་ཅག་གདུལ་བྱ་རྣམས་མགོན་མེད་པར་འགྱུར་བས་ཅི་ནས་ཀྱང་བཞུགས་པར་ཞུ་ཞེས་པས། ནུས་པ་མེད་ན་ལྷན་ཅིག་འགྲོགས་ཀྱང་དགེ་བ་ཆུང་། ནུས་པ་བྱུང་ན་མྱུར་དུ་འགྲོ་བ་ཐམས་ཅད་སྒྲོལ་བར་འདོད་ན། བློ་གཏད་པའི་གཏོད་ས་དང་བཅས་པ་ཁྱེད་རྣམས་ཡལ་བར་ག་ལ་འདོར། ང་དང་བྲལ་བ་ལ་མྱ་ངན་བྱ་མི་དགོས། རྒྱུན་དུ་གསོལ་བ་ཐོབ་དང་ཁོ་བོ་ཡོད་པ་དང་མཚུངས་ཀྱིས་གསུངས། དེ་དུས་མཁན་ཆེན་བྱང་ཆུབ་རྩེ་མོ་བྱོན་ནས་གདན་བཞུགས་ཞུས་པས། མ་བཞེས་པར་ཚུར་ལ་གདན་བཞུགས་མཛད་དེ། སེམས་དཔའ་ཆེན་པོ་རང་གི་སྔར་གྱི་བཞུགས་གདན་གྱི་སྟེང་དུ་ཡང་གདན་བརྩེགས་གསུངས་ནས་མཁན་ཆེན་པ་བཞུགས་སུ་བཅུག་རྟེན་འབྲེལ་མཛད་པས་དངོས་སུ་གསུང་མ་བྱོན་ཡང་བཞུགས་གདན་གྱི་སྟེང་དུ་བཞུགས་སུ་འཇུག་པ་དེ། ཆོས་བརྒྱུད་གསུང་ཟེར་བའི་ཞལ་ཏ་རུ་གོ་ཞེས་ཉེ་གནས་སྟོན་པ་གསུང་ངོ་། དེ་དུས་ཐམས་ཅད་ལ་མཇལ་ཁ་གཅིག་སྟོར་ཞུས་པས། ད་ལྟའི་སྐབས་འདི་འདྲར་འཕྲད་ཀྱང་རང་གཞན་གཉིས་ཀ་ལ་གནོད་པ་ལས་མི་ཡོང་གསུངས། དེའི་དུས་ཀྱང་མཚན་བཅས་ཀྱི་ཐུགས་དམ་ཡང་མ་ཆག་པར་མཛད་པ་དང་། ནད་སྲུང་བའི་ཕྱིར་དཀོན་བརྩེགས་བསྒྲགས་པའི་དུས་དང་། མགུར་མ་བླངས་པའི་དུས་ཤུགས་ཆེན་པོ་བྱིན་པས། དོ་ཞག་མཚན་བཅས་ཀྱི་ཐུགས་དམ་རྣམས་ཀྱང་ལྷོད་པ་དང་། ཁྱད་པར་དུ་སྙིང་རྗེའི་དམིགས་པ་མི་མཛད་པར་ཞུ། གློ་བུར་དུ་སེར་མ་བྱུང་དོགས་གདའ་ཞུས་པས། འོ་སྐོལ་གྱི་མཚན་མེད་ལ་མཚན་བཅས་ཀྱི་དགེ་སྦྱོང་གིས་མི་གནོད་པར་གདའ་ཞིང་། ཐབས་ཤེས་རབ་ཟུང་དུ་འབྲེལ་བའི་ཕྱིར་རྩོལ་བ་ཅུང་ཟད་ཡོད་ཀྱང་བྱེད་པར་སྤྲོ་བར་འདུག་སྙིང་རྗེའི་དམིགས་པ་ཁྱེད་ཀྱིས་མ་བྱས་ཀྱང་། འགྲོ་བའི་སྡུག་དྲན་ཙ་ན། ངམ་ངམ་ཤུགས་ཀྱིས་སྐྱེ་བར་འདུག་བྱུང་རྒྱལ་དུ་བཏང་ན། ཉེས་ཆག་རྣམས་ཡ་ང་བར་དོགས་ནས་དྲན་འཛིན་ཆེན་པོ་བྱས་པ་ཡིན། འཆི་ཁར་འཕོ་བ་ཡང་བསྒོམ་པ་ལས་འདི་འདྲའི་འཕྲོ་ལ་ཤི་ན་ལེགས་པར་ཡིད་སྨོན་གསུངས། དེའི་དུས་སྤྱིར་བསྐྱེད་རྫོགས་གཉིས་ལ་བརྟན་པ་ཐོབ་པ། ཁྱད་པར་དུ་སྒྱུ་ལུས་རྨི་ལམ་ལ་དབང་འབྱོར་བའི་མཁས་གྲུབ་ཆེན་པོ་སེམས་དཔའ་ཆེན་པོའི་ཐུགས་སྲས། བླ་མ་རྡོར་བྱོན་པ། བྱ་བ་དངུལ་ཆུ་ན་སྐུ་མཚམས་དམ་པ་བཞུགས་པའི་ཆུ་སྐྱེས་ལ་ཞུ་བ་བསྐུར་ནས། གྲོངས་ནས་མྱོང་བ་འདི་ལ་གསོལ་བ་ཐེབས་མི་ཐེབས་ཀྱི་རྨི་ལམ་ཞིག་བཟུང་ནས། ལན་གཅིག་ཡི་གེར་བཏང་ནས་བསྐུར་བ་ཞུ་ཞེས་པས། ད་རེས་རང་གསོལ་བ་ཐེབས་སྙམ་པ་མི་འདུག་ལྷག་པའི་ཡི་དམ་གྱི་ལྷ་དཔག་ཏུ་མེད་པ་འདུ་བ་དང་། དཔའ་བོ་དང་མཁའ་འགྲོ་མའི་ཚོགས་བསམ་གྱིས་མི་ཁྱབ་པ་དང་། ལྷ་དང་ལྷ་མོ་དུ་མས་མཆོད་པའི་ཚོགས་མཐའ་ཡས་པ་རྣམས་ཀྱིས་བསུ་བ་དང་། ཆོས་རྗེ་ཉིད་ཀྱང་ཞིང་གཞན་དུ་གཤེགས་པ་ལ་ཐུགས་སྤྲོ་བའི་རྣམ་འགྱུར་ལ་སོགས་པའི་གཏན་ཚིགས་དུ་མ་ཞིག་འདུག་སྟེ། ཞིབ་ཏུ་བཤད་ན་ཅི་རིགས་ཀྱི་བློར་མི་ཤོང་བའི་རྒྱུ་མཚན་ཞིག་འདུག་པས། མི་འཆི་དེ་ཙམ་གྱིས་གོ་མེད་གསུངས། དེ་ནས་ཉེ་གནས་ཀྱིས་འོ་ན་འདི་ལྟར་གྱིས་གསུང་བའི་ཞལ་ཏ་གསུང་བར་ཞུ་ཞུས་པས། རྒྱལ་སྲས་འདིའི་ཞལ་ནས། ཁ་ ཁ་ཆེམས་འཇོག་པ་སྐབས་སུ་བབ་འདུག་ན་ཡང་ནད་ཀྱིས་གདུང་། ལུས་ཀྱི་ཤེད་ཟད་པའི་སྐབས་འདིར། ཚིག་བཞི་བ་རེ་རྩོམ་པ་དང་། སྨྲ་བ་ལ་ཡང་ཅུང་བཀལ་ཡོང་གིན་འདུག་ལར་གྱི་འོ་སྐོལ་ལ་ཁམས་བཟང་དུས་ཆོས་དང་འཇིག་རྟེན་གྱི་བྱ་བ་གང་ལ་ཡང་། ཁྲིམས་ཁ་འདི་ལྟར་ཡིན་གྱི་ཏིག་ཏིག་མེད་པར་གང་བྱུང་ལ་གཏོང་གིན་ཡོད་པ་ཡིན་མོད། ད་འཆི་ཁ་དང་། ཤི་བའི་རྗེས་ལ་འདི་ལྟར་བྱེད་ཀྱི་ཁྲིག་ཁ་དེ་བས་ཀྱང་ག་ན་ཡོང་། གལ་ཏེ་ཁ་ཆེམས་ལ་ཉན་མཁན་ཡོད་ན། སྔར་ཁམས་བཟང་དུས། རང་གི་ཤེས་ཚོད་དཔོན་ཆད་མེད་པར་བསྟན། རྩོམ་པ་ཡང་ཆེ་ཆུང་ཅི་རིགས་པ་བྱས། ཁྱད་པར་དུ་ཚིགས་བཅད་ཆེ་ཆུང་མང་དག་ཅིག་ཡི་གེར་བཀོད་པ་དེ་རྣམས་ཁ་ཆེམས་ཡིན། དེ་མ་གཏོགས་དོ་བཞག་འབྲེལ་མེད་ཚིག་གསུམ་ཡིན་པ་ལ་དགོས་པ་མེད། ཤི་ཡང་ཁ་ཆེམས་གཞན་འགའ་མ་མཆིས་སོ། ཞེས་པ་དེ་ཀ་ཡིན། ཉིད་ཀྱི་རང་རྣམས་ཀྱང་བློ་དཀོན་མཆོག་ལ་གཏོད་ལ། ཚེ་འདི་དང་མ་འབྲེལ་བའི་ཆོས་རེ་གྱིས། སེམས་ཅན་གྱི་དོན་དུ་ཆོས་ཚུལ་བཞིན་དུ་བྱེད་པ་ཐམས་ཅད་རྒྱལ་བ་སྲས་དང་བཅས་པའི་རྒྱུད་འཛིན་ཡིན་ལ། འོ་སྐོལ་གྱིས་ལྟར་མེད་ཀྱང་ཅི་འཚལ། དེས་ན་ཀུན་གྱིས་ཆོས་བགྱིས་ཀྱང་ལེགས་པར་སོང་། ཁྱད་པར་དུ་སྟོན་པ་ཟླ་བཟང་རང་ཡང་དགེ་སྦྱོར་ལ་འབད་པ་ཐོན། བཤད་ཁྲིད་ཀྱི་མིང་རྟགས་ཡིན་པའི་ཕྱིར། ལོངས་སྤྱོད་མེད་ན་ལེགས་པས། ངའི་རྗེས་ལ་བྲེ་གང་བཏང་རྒྱུ་མ་བྱུང་ཡང་བཟོད། ནུས་པ་བྱུང་བྱེད་ཀྱི་གཉོམ་ཆུང་ལ་བྱམས་སུ་བྱེད་པ་དང་། ཁྱད་པར་དུ་ད་ལྟ་རང་རེས་སྐྱོང་དགོས་ཀྱིན་ཡོད་པས། མ་ནུས་པ་འདི་རྣམས་ལ་སྐྱོང་རིན་ལེགས་པོ་གྱིས། སྡུག་ཡུས་རྣམས་སྙིང་རྗེ་བ་ཡིན་ནོ། ལབ་རྒྱུའི་དངོས་གཞི་དེ་ཡིན་གསུངས། ཡང་ཞལ་ནས་རྨི་ལམ་འཛིན་པ་འདི་ལ་སྔར་ནས་བྱང་ཆ་ཆེན་པོ་ཞིག་ཡོད། ཞིང་ཁམས་གྲངས་མེད་ལྟ་བ་དང་། དེ་ན་བཞུགས་པའི་སངས་རྒྱས་དཔག་ཏུ་མེད་པ་ལ་ཆོས་ཉན་པ་ལ་སོགས་པ་འབད་རྩོལ་མི་དགོས་པར་ཡོང་བ་གཅིག་བྱུང་། བར་སྐབས་ཤིག་ཏུ་འགྲུབ་འདུག་པ་ཡིན་ཏེ། དེང་སང་ན་བ་འདིས་རྨི་ལམ་ཚུར་ཚུད་འདུག་མ་འགགས་པའི་སྣང་བ་འདི་མཚར་ཆེ། བར་སྐབས་སུ་འགྲུབ་པ་དེ་ཡང་བསོད་ནམས་སུ་མིང་བཏགས་པའི་འདུ་ལོང་འདིས་ལན་ནམ་བསམ། ལར་བློ་ཆོས་སུ་སོང་བར་རེ་བྱུང་ན་འཇིག་རྟེན་གྱི་བསོད་ནམས་ཆེན་པོ་སྐལ་ཟེར་བ་འདི་ཀུན་མ་བྱུང་ན་རང་རེའི་ལེགས་པ་འདུག་སྟེ། འབད་རྩོལ་གྱིས་མ་བསྒྲུབ་པར་བྱུང་ན་ལོག་སྤྱོད་དུ་རུང་། ཞེས་སོགས་ཀྱི་དགག་སྒྲུབ་མང་བོ་བཤད་འདུག་ན་ཡང་། འབྱོར་ན་ཡང་འབྱོར་བ་ལམ་དུ་ལྷུང་། རྒུད་ན་ཡང་རྒུད་པ་ལམ་དུ་ལྷུང་བ་འདི་ལ་ཅི་འདྲའི་ཅི་སྐལ་ཅིག་འདུག་གསུངས། དེ་ནས་ཟླ་བ་10་པའི་ཚེས་8་ཀྱི་ཐོ་རངས་སློབ་དཔོན་དཔལ་ཡེ་ལ། ང་ཡར་གཙང་ལྷུང་ལ། མདུན་རྒྱབ་ཅིག་བསྒྱུར་གསུངས་ཏེ། དེ་བཞིན་བྱས་པས། ཕྱག་ཐལ་མོ་སྦྱར་ནས། ཡུན་རིང་བོ་ཕྱིན་པའི་བར་སྐབས་ཤིག་ཏུ། གསུང་མང་བོ་འབྱོན་པའི་ཚིག་འབྲུ་གང་ཡིན་མ་གོ་ནས། ནངས་པར་རྒྱུ་མཚན་ཞུས་པས། ང་ཉེ་ཉེ་བྱས་པས་དུས་འདི་ན་རྗེ་བཙུན་མ་བྱོན་འདུག་པས། རྗེ་བཙུན་མའི་མདུན་དུ་ང་ཉལ་བསྡད་པས་མི་ཡོང་། ཙོག་ལངས་ལ་གསོལ་བ་བཏབ་དགོས་བསམ་ནས་དེ་ལྟར་བྱས་པ་ཡིན་གསུང་བ་ལ། རྗེ་བཙུན་མ་རྣལ་འབྱོར་མ་ལགས་སམ་སྒྲོལ་མ་ལགས་ཞུས་པས། སྤྱན་ནམ་མཁའ་ལ་ཆེར་མཛད་ནས། སྒྲོལ་མ་སྒྲོལ་མ་ཞེས་ལན་གཉིས་གསུངས་པས། རྗེ་བཙུན་མ་གསུང་འབྱོན་གྱིན་གདའ་ལགས་སམ་ཞུས་པས། ཧེ། དེ་འདྲ་མི་འདུག་སྟེ། འོ་སྐོལ་ངེད་ཀྱི་སེམས་ཅན་གྱི་སྡུག་བསྔལ་མ་བཟོད་ནས་རྗེ་བཙུན་མ་ལ་ཤེས་པ་མེད་པའི་ཡིད་མང་བོ་བཙོངས་སོང་། དེ་དང་དུས་མཉམ་པར་མྱང་སྟོད་དུ་སི་ཏུ་ཕོག་པའི་སར། བུ་མོ་གྲོང་བའི་ཆས་ཀྱིས་མ་གོས་པ་གཅིག་ལ། ལྷ་ཁ་བབས་ནས་དང་པོ་དམག་གི་གཡུལ་འགྱེད། ཕམ་ཆད་པའི་འཕྲོ་ལ། དེ་འདྲ་རྣམས་ལྟ་ཆ་མེད་དེ། ཉི་མ་ནུབ་ཕྱོགས་ཡ་གི་ན། བླ་མ་རྒྱལ་སྲས་ཐོགས་མེད་བྱ་བ་ཟླ་བ་10་པའི་ཚེས་8་ལ། རྗེ་བཙུན་མ་སྒྲོལ་མས་གཡུ་ལོ་བཀོད་པའི་ཞིང་ཁམས་སུ་གདན་དྲངས་ནས་འགྲོ་བར་འདུག་ཟེར་བ་ཞིག་བྱུང་ཞེས་གྲག་གོ། དེ་དུས་ཉིན་གཅིག་ད་རུང་ཆུ་ནི་མི་འཆི་བར་འདུག་ཅིང་། རྩྭ་ཁོ་ནི་དུད་འདུག་རྩྭ་ལ་ཡང་འགྱུ་ས་མི་འདུག་གསུངས་ནས། ཕྱག་རྐྱང་བྱུང་བ་ལ་བལྟས་པས། རྩྭ་དུད་འདུག་སྟེ། དེ་ལ་བརྟེན་ནས་སྙུན་གཡོག་ཅིག་གིས། བླ་མ་ལ་མོས་གུས་ཆེ་རབས་ཡོད་ཀྱང་སངས་རྒྱས་དངོས་ཀྱི་འདུ་ཤེས་མེད་པའི་རྟགས་སམ། འོན་ཀྱང་གསུང་འདི་རྣམས་འབྱོན་པའི་རྐྱེན་དུ་རྩྭ་དུད་ནས་ཆེན་པོ་མི་སྡོད་ཡིན་ཟེར། གལ་ཏེ་མི་འདོད་པ་ཐོག་ཏུ་བབས་ནས་སྐུ་གཤེགས་ན། འཕོ་བ་ལ་སོགས་པ་ཐུགས་དམ་གྱི་གསལ་འདེབས་འདི་ལྟར་གྱིས་གསུང་བས། ཞལ་ཏ་ཐུགས་ལ་འདོགས་མི་འཚལ་ལམ་ཞུས་པས། ཧེ་ཉིན་ན་རེ། མི་འདོད་པ་ཐོག་ཏུ་བབས་ནས་ཤི་ན་ཟེར་གྱིན་འདུག་སྟེ། ཤི་ཡང་མི་འདོད་པ་ཐོག་ཏུ་བབས་པ་མིན། འདི་ཀོ་ཡོང་བའི་གྲབས་ཤིག་སྔར་ནས་ཚར། མི་རྒན་གྱི་ལས་ཐབས་ཟིན། ཕོ་ལོ་ཡང་75་ལ་ལོན་འདུག་ཚེ་ཡང་ཐུང་ཐུང་མིན། མཚམས་གྲོལ་ནས་མི་མང་བོ་ཚོགས་པ་དང་། ཆོས་སྟོན་པའི་འཕྲོ་ཡང་མེད་པས་ ན་བའི་དུས་ཀྱང་སྔ་ཕྱིར་ན། འདི་འདྲ་ཞིག་མ་གྲུབ་སྙམ་པའི་བློའི་ལྷག་མ་ཡང་ལུས་པ་མེད། ལྟོ་གཅིག་ནས་སྟོན་དུས་འགྲོ་དོན་འགའ་རབ་ཡོང་གི་འདུག་སྟེ། འགྲོ་དོན་ཆུང་དུ་ཡང་མི་འགྲོ་ཆེ། བྱང་ཆུབ་ཀྱི་སེམས་གཉིས་པོ་འདི་དང་ནམ་ཡང་འབྲལ་མ་མྱོང་། ན་བའི་རྐྱེན་གྱིས་རྨི་ལམ་སོར་ཚུད་བྱས་པ་དང་འདྲ་བར། ཅི་ཡིན་ཆ་མེད་ཅིག་ལ་ཁར་སང་སྤྱི་བོ་ན་བ་ནས་བཟུང་སྟེ་དེང་སང་གི་བར་དུ་ལུས་ལ་ཤེད་མེད་ཅིང་། ལྷག་པར་དུ་བྱང་ཆུབ་ཀྱི་སེམས་གཉིས་འཕེལ་བའི་སྐབས་འདི་འདྲ་འཛོམས་པའི་འཆི་བ་རྙེད་དཀའ་ཡང་། བདག་གིས་འབད་མེད་དུ་རྙེད་པའི་དཀོན་མཆོག་གི་དྲིན་ཡིན། དེ་ལྟ་བུའི་ངང་ནས་འཆི་བ་དེ་ཀ་ལ་འཕོ་བ་ཟེར་བ་ཡིན། གཞན་གསལ་འདེབས་བྱ་རྒྱུ་ཅི་ཡང་མེད། བྱས་ཀྱང་དགའ་རུ་ཨེ་གཏོང་མི་ཤེས། དེ་ཡིས་སངས་རྒྱས་རྗེས་དྲན་སོགས། སུས་ཀྱང་གཡེང་བར་འགྱུར་བ་མེད། ཅེས་པ་དེ་དང་ཁྱེད་རང་རྣམ་པ་ཡང་མ་འགལ་བར་མཛོད་གསུངས། དེ་ནས་ཉེ་གནས་ཀྱིས་ད་ཞལ་མི་བཞུགས་ན་ཞིང་ཁམས་གང་དུ་སྐྱེ་བ་བཞེས་ཞེས་ཞུས་པས། འགྲོ་ལ་ཕན་པར་གྱུར་ན་དམྱལ་བར་འགྲོ་ཡང་ཤིན་ཏུ་སྤྲོ། མི་ཕན་ན་དག་པའི་ཞིང་ཡང་མི་འདོད་ལགས་གསུངས། དེ་དུས་དགོང་གཅིག་མཎྜལ་དང་མཆོད་པ་རྣམ་ལྔ་ཁྱེར་ཤོག་གསུངས་ནས་བདུད་རྩི་ཕྱག་མཛུབ་ཀྱིས་གཏོར་ཞིང་། འཕོ་སྐྱོད་རྒྱས་པ་རེ་མཛད། ཡང་ཕྱག་ཐལ་མོ་སྦྱར་ཞིང་དབུ་དུད་པ་རེ་མཛད། མཆོད་པ་རྣམ་ལྔ་ཕྱག་རྒྱ་དང་བཅས་པ་ལན་ལྔ་ཙམ་བསྐྱར་གྱིན་དབུལ། དྲུང་ན་འཁོད་པ་རྣམས་ལ་ཡང་མཆོད་པ་ཕུལ་གསུངས་ནས། སྤྱན་ཆབ་མང་པོ་འབྱིན་གྱིན་འདུག་པའི་སྣང་བ་རྒྱུ་མཚན་ཞུས་པས། ཡི་དམ་གྱི་ལྷ་འདྲ་བྱོན་པས་ཁྱེད་རྣམས་ལ་ཡང་མཆོད་པ་ཕུལ་ཞུ་བ་ཡིན། གཞན་བཤད་རྒྱུ་ཙམ་མི་གདའ་གསུངས་ནས་ཞིབ་ཆ་གསུང་དུ་མ་གནང་། དེ་ནས་སློབ་དཔོན་ཡོན་ཏན་འོད་སྙུན་གཡོག་རེས་མོས་ལ་ཡོད་པའི་སྐབས་སུ། ནུབ་གཅིག་སྲོད་ཀྱི་ཆ་ལ་མ་དག་པའི་ལས་སྣང་ཐམས་ཅད་འགགས་ནས་ཞིང་ཁམས་རྣམ་པར་དག་པ། མཛེས་ཤིང་ཡིད་དུ་འོང་བ། དག་ཞིང་ཐོགས་པ་མེད་པ། ནམ་མཁའི་དབྱིངས་ལྟར་རྒྱ་ཁྱོན་དང་ཚད་རྩ་བ་ནས་གཞལ་བར་མི་ནུས་པ་འདུག་གསུང་གིན་ཕྱག་ནམ་མཁའ་ལ་ཡིག་ཡིག་མཛད་དེ། མནན་ན་ནེམ་གྱིས་བྱེད་ཅིང་བཏང་ན་སྤར་གྱིས་བྱེད། རེག་ན་བདེ་བ་སྐྱེ་བ་ལ་སོགས་པ་མཚར་དུ་ཆེ་བ་ཞིག་གི་དབུས་ན་རང་རེ་འདུག། དེའི་ཁོར་ཡུག་ཀུན་འཁོར་གྱི་ཚོགས་གྲངས་མེད་པས་བསྐོར་འདུག། དེ་དུས་རྩ་ན་ཡོད་པའི་གནད་ཡིན་ནམ། བླ་མ་རྒྱལ་བ་རྣམས་གསལ་བར་འདུག། གཞན་ཡང་འོད་གསལ་གྱི་སྣང་བ་གསལ་གསལ་ལང་ལོང་བརྗོད་ཀྱིས་མི་ལང་བ་ཅིག་འདུག་སྟེ། ད་དེ་མགྱོགས་པར་འགྲོ་བར་འདུག་གསུངས། དེའི་ནངས་པར་སློབ་དཔོན་དཔལ་ཡེས། གླང་རི་ཐང་བ་བདེ་བར་གཤེགས་པ་བཞིན་དུ། དག་པའི་སྣང་བ་འབའ་ཞིག་ཏུ་གདའ་ལགས་སམ་ཞུས་པས། ད་ལྟ་ས་སའི་སྣང་བ་སྣ་ཚོགས་ཤིག་ལ་གཡེངས་ནས་འགྲོ་ཡི་འདུག་སྟེ། དེ་ཐམས་ཅད་ལ་སྔོན་བྱོན་བྱ་རྒྱུ་མེད། རྨི་ལམ་སྒྱུ་མ་དང་འདྲ་གསུངས། བདེ་བར་གཤེགས་ལ་བཀབ་པའི་དུས་དེར་ཡང་སྔར་ནས་ཉལ་བ་དང་ཉེ་བ་ལ་མ་གོམས་པས། ཙོག་ཙོག་པུར་སྡོད་པ་འདི་ཀ་བདེ་བར་འདུག་གསུངས་ནས། དང་པོ་བསྙེན་པའི་མགོ་བརྩམས་ནས་ཕྱིས་བདེ་བར་གཤེགས་ཀྱི་བར་དུ། སྐུ་རྣམ་སྣང་གི་ཆོས་བདུན་དང་ནམ་ཡང་མི་འབྲལ་བའི་ངང་ལས། སྐྱེ་དགུའི་ནུབ་མོ་ནས་གསུང་རྒྱུན་མཛད་དེ། སྤྱན་ལ་ཡང་འབྱར་འགྱུར་མེད་པར་འོད་གསལ་ཆོས་ཀྱི་སྐུ་ལས་མི་གཡོ་བཞིན་དུ། གདུལ་བྱ་རྟག་འཛིན་ཅན་རྣམས་འདུལ་བ་དང་། ལུས་ཚད་བསམ་གྱིས་མི་ཁྱབ་པ་བསྟན་པ་དང་། ཞིང་ཁམས་གཞན་དུ་གདུལ་བྱ་རྒྱ་ཆེན་པོར་དགོངས་ཏེ། སེམས་དཔའ་ཆེན་པོ་ཉིད་ཀྱི་དགུང་ལོ་75བཞེས་པ། ས་མོ་བྱིའི་ལོ་ཟླ་བ་10པ་སྨིན་དྲུག་ཟླ་བའི་ཚེས་20། རེས་གཟའ་སྤེན་པ། སྐར་མ་ལེགས་པ་ཡོད་པའི་དགོང་མོའི་ཆ། གཟིམ་ཁང་ཆོས་རྫོང་གི་སྤུ་ཤུ་ལ་ཉི་མ་ནུབ་པ་དང་། མཉམ་སྐུའི་བཀོད་པ་བསྡུས་སོ། དེའི་ནུབ་མཚན་མོ་ཡང་དངུལ་ཆུའི་སྟེང་གི་བར་སྣང་ཐམས་ཅད་འཇའ་ཚོན་སྣ་ལྔ་དང་འོད་ཟེར་གྱི་རང་བཞིན་གྱིས་ཁེངས་ཤིང་། སྒྲ་ཆེན་པོ་གྲགས་པ་དང་། དྲི་ཞིམ་པོའི་ངད་པས་ཁྱབ་པ་དང་། ས་ཆེན་པོ་གཡོས་པས། སྨན་བླའི་ཅོག་ཁྲིའི་སྟེང་ནས་གསེར་སྐུ་ས་ལ་ལྷུང་བ་ཙམ་བྱུང་། ལྷའི་མེ་ཏོག་གི་ཆར་ཁ་བ་བུ་ཡུག་འཚུབ་པ་ལྟ་བུ་བབས་སོ། རྒྱལ་སྲས་བདག་ཉིད་ཆེན་པོ་འདིས་བསྟན་འགྲོའི་དོན་རྒྱ་ཆེར་མཛད་པས། བརྒྱུད་འཛིན་གྱི་སློབ་མ་མཐའ་ཡས་པ་བྱོན་ཡང་། ཐེག་པ་ཆེན་པོའི་བློ་སྦྱོང་འདི་རྒྱ་ཆེར་སྤེལ་བའི་འཕྲིན་ལས་ཀྱི་བཀའ་བབས་པ་ནི། རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་སོ། དེས་ན་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས། རྒྱལ་སྲས་བདག་ཉིད་ཆེན་པོ་འདི་ལ་གུས་པས་གསོལ་བ་འདེབས་ཤིང་། སེམས་དཔའ་ཆེན་པོ་འདིའི་རྣམ་ཐར་ལྟར། དང་པོར་མདོ་སྔགས་ཀྱི་ལམ་གྱི་གནད་རྣམས་ལ་འཁྲུལ་མེད་ཀྱི་ངེས་པ་བརྟན་པོ་རྙེད་པར་བྱས། དེ་ནས་ཚེ་འདིའི་ཕུན་ཚོགས་གང་ལ་ཡང་མ་ཆགས་པར། དབེན་པའི་རི་སུལ་དུ་ལམ་ཆ་ཚང་ལ་སྒྲུབ་པ་སྙིང་པོར་བྱ་ཞིང་། ལྷག་པར་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཉམས་ལེན་གྱི་མཐིལ་དུ་བཟུང་ནས། རྒྱལ་བ་དགྱེས་པའི་ལམ་ལ་སློབ་ལ་བརྩོན་པ་ལྷུར་བྱའོ།